ལག་པ་ལབ་ན་གཞན་པ་དེ་རྐང་པ་ལབ་ཡིན་ད། དང་པོ། བསྟན་འཛིན་བསམ་འགྲུབ། བསྟན་འཛིན་བསམ་འགྲུབ་དང་བསྟན་འཛིན་མཚོ་མོ་ཡིན་ད། བསྟན་འཛིན་བསམ་འགྲུབ་ཀྱིས་ད་ལྟ་རྒྱགས་པ་ལབ་ཡ་འདི་ནི་མི་འདི་འདི་ཕྲེང་བ་ཞིག་འདི་འདི་ནི་མ་ཅིག་འདུག་ཨ། འདི་གི་ལའིན་འདི་ཀློག་ཨ། ཧ་གོ་སོང་། འདི་འདི་ནི་མ་ཧ་གོ་སོང་ཨ་བསམ་འགྲུབ། ཨ་ནི་འདི་བསྟན་འཛིན་མཚོ་མོ་འདི་ནི་མ་ཀློག་ཨ། ཧ་གོ་སོང་། བས་ན་དེ་བསྟན་འཛིན་བསམ་འགྲུབ་ཀྱི་རྒྱགས་པ་ལབ་ནི་བསྟན་འཛིན་མཚོ་མོ་གི་རྐང་པ་ལབ་ཡ་ད། ཧ་གོ་སོང་། ཨོ་ཀེ། མགོ་ཚོས་ཚོས་མ་སོང་། མགོ་ཚོས་སོང་། ཡ། ཡ་བསམ་འགྲུབ་ཡིན་ད། བསམ་འགྲུབ་དང་བསྟན་འཛིན་མཚོ་མོ་ཡིན་ད། གཞན་པ་ཚང་མ་དེ་མིའུཊ་བྱེད་ཡ་ལོ། ཡ་ཡ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཨོ་ཀེ། ཨོ་ཡ། ད་ཟླ་བ་ལྷ་མོ་དང་བསྟན་འཛིན་ཡིན་ཐུ་ཡིན་ད་ལོ། ཟླ་བ་ལྷ་མོ་དང་བསྟན་འཛིན་ཡིན་ཐུ། ཟླ་བ་ལྷ་མོ་དང་པོ་དེ་རྒྱགས་པ་ལབ་དེ་ཀློག་ཤོག་ཨ། དེ་ནི་མ་འདི་ལན་དེ། ཨ་ནི་བསྟན་འཛིན་ཡིན་ཐུ་སྐམ་པོ་ཟེར་ནས་ཀློག་ཤོག་ཡ། གཅིག་གཉིས་གསུམ། ཡ། བསྟན་འཛིན་རིག་བཟང་ཁྱོད་རང་མིའུཊ་བྱེད་ཡ་ལོ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ཆེན་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་ད་བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་ནོར་སྒྲོན་ལ་ཡིན་ད། བསྟན་འཛིན་ཆོས་སྐྱིད་ལ་དང་པོ་དེ་ཡིན་ད། ཨ་ནི་བསྟན་འཛིན་ནོར་སྒྲོན་གཉིས་པ་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ། ད་དངོས་གནས་ཡག་པོ་འདུག་ད་ང་ཚོ་འདི་ད་བསྟན་འཛིན་ཆོས་དབྱིངས་དང་བསྟན་འཛིན་ཟླ་གསལ་ལ་ཡིན་ད་ལོ། བསྟན་འཛིན་ཆོས་དབྱིངས་བསྟན་འཛིན་ཟླ་གསལ། ཨོ་ཀེ། བསྟན་འཛིན་ཆོས་དབྱིངས་དང་བསྟན་འཛིན་ཟླ་གསལ་ལ་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། Good. དཔེ། ཨོ་ཡ། ད་ང་ཚོ་བསྟན་འཛིན་རིག་བཟང་དང་ཁང་གསར་ཟླ་བ་ལ་ཡིན་ད། བསྟན་འཛིན་རིག་བཟང་དང་པོ་དེ་ནས་ཁང་གསར་ཟླ་བ་གཉིས་པ་དེ་ཡིན་ད་ལོ། ཡ། རིག་བཟང་ཁྱོད་རང་སྐད་བཀག་རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ། དཔེ་ཡག་པོ། ད་དེ་བསྟན་འཛིན་རབ་འབྱམས་དང་བསྟན་འཛིན་དགེ་ལེགས་གཉིས་ད། བསྟན་འཛིན་རབ་འབྱམས་ལགས་ཀྱིས་དང་པོ་ཀློག་ཨ། བསྟན་འཛིན་དགེ་ལེགས་ལགས་གཉིས་པ་དེ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཨོ་ཡ། ཉུང་ཉུང་། ཨོ་ཀེ། ནོར་བུ་རྒྱ་མཚོ། ད་ནོར་བུ་རྒྱ་མཚོ་ཁྱོད་རང་དང་པོ་ཀློག་ཨ། གཉིས་པ་དེ་ངས་ཀློག་ཧ་གོ་སོང་། ནོར་བུ་རྒྱ་མཚོ་ཡིན་ད། ཨོ་ཀེ། རིང་པོ། མ་རེད། དེ་ནི་མ་ཀློག་རྒྱགས་པ་ཟེར་ས་དེ་ནི་མ་ཀློག་ཡ། ཨོ་རྒྱགས་པ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། Okay, did great. དཔེ་ཡག་པོ་ཡག་པོ་བྱུང་སོང་། ད་འདི་པར་ཊི་2་དེ་ཡིན་ད། ཡིན་ད། མ་འོ་ང་ར་ང་མ་ན་རོ་མོ། མ་འོ་ང་ར་ང་ང་མ་ང་མ་ན་རོ་མོ། ཨ་ཡ། མ་འོ་ང་ར་ངར། མ་འོ་ང་ར་ངར། མ་ན་རོ་མོ། ང་ན་རོ་ངོ། མངར་མོ། མངར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་སྐུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། སྐྱུ་ར་སྐྱུར། མ་ན་རོ་མོ། མ་ན་རོ་མོ། མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱི་ད་སྐྱིད། པ་ན་རོ་པོ། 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 སྐྱིད་པོ། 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 ད་ད་བཏགས་ད་ཞབས་ཀྱུ་དུག་ད་སྡུག། ད་ད་བཏགས་ད་ཞབས་ཀྱུ་དུག་ད་སྡུག། པ་ན་རོ་པོ། པ་ན་རོ་པོ། པོ། Read after me loudly, okay? སྐད་ཆེན་པོ་བྱས་ནས་ངའི་རྗེས་ལ་ཀློག་མ་འོ་ག་ཡ་བཏགས་མཇ་ན་རོ་མཇོ། ག་ས་མཇུག། མོ། མོ། པ་ན་རོ་པོ། པ་ན་རོ་པོ། མཇུག་པོ། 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 ད་ལ་དལ། ད་ལ་དལ། པ་ན་རོ་པོ། པ་ན་རོ་པོ། དལ་པོ། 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 ཚ་པ་ན་རོ་པོ། ཚ་པོ། ཚ་པ་ན་རོ་པོ། ཚ་པོ། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། གྲང་མོ། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། ལ་ས་ལས། ལ་ས་ལས། ལྷ་ལ་བཏགས་ལྷ། ལྷ་ལ་བཏགས་ལྷ། པ་ན་རོ་པོ། པ་ན་རོ་པོ། ལས་སླ་པོ། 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 ཁ་ག་ཁག། ཁ་ག་ཁག། པ་ན་རོ་པོ། པ་ན་རོ་པོ། ཁག་པོ། ཁག་པོ། ཡང་ད་དེ་ནོར་བུ་རྒྱ་མཚོ་དེ་ཀེམ་ར་ཊརན་ཨོན་ཨོཕ་བྱས་ཚར། ངས་འདི་ནས་མང་པོ་བྱས་ན་ངས་སྒང་ལག་གི་ད་ལོ་ནོར་བུ་རྒྱ་མཚོ། I'm writing. If you turn again and again off your camera, it's not good, okay? ཧ་གོ་སོང་། Okay. If you want to listen or be good in my class, okay? Then you turn off your camera, okay? Turn on your camera. ཧ་གོ་སོང་། Everybody turn on your camera. So you no need to turn off your camera, okay? ཧ་གོ་སོང་། It's the rule and regulation of the Sera Je International Online School. So we need to follow both teacher and students, okay? ཧ་གོ་སོང་། Yeah. Rule, we need to follow this. So if you don't do good, then administrator complain about me and you, okay? We both will get a trouble. ཧ་གོ་སོང་། གོ་ཚོད་སོང་། So we need to follow whether teacher or student. We need to follow the rule and regulation or any organization. It's important. གོ་སོང་། Okay. མངར་མོ། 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 གྲོ་མོ། སྐྱིད་པོ། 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 སྡུག་པོ། སྡུག་པོ། མགྱོགས་པོ། མགྱོགས་པོ། དལ་པོ། དལ་པོ། ཚ་པོ། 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 གྲང་མོ། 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 ལས་སླ་པོ། ལས་སླ་པོ། ཁག་པོ། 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 དཀའ་ལས་ཁག་པོ་or ཁག་པོ། Okay, ཁག་པོ། ཁག་པོ། མངར་མོ་ལབ་ན་འདི་ཁེན་ཌི་དེ་ཚོ་མངར་མོ་ཡོད་ར་ར། ཤེ་རི་མངར་མོ། ཁྱོད་ཚོ་མངར་མོ་ཟ་ཡ་དགའ་པོ་ཡོད་པས། A little, not much. མངར་མོ་མང་པོ་ཟ་ན་ཡག་པོ་ཡོད་མ་རེད་ལབ་ད། སྐྱུར་མོ་ལབ་ན་འདི་ང་ཚོ་འདི་ལེ་མོན་ཡོད་ར་ལེ་མོན། ལེ་མོན་ག་ཞིག་བྲོ་བ་ཞིག་འདུག་ཨ། དེ་ག་སོ་ར་སོ་སྐྱུར་མོ། སྐྱུར་མོ། ཧ་གོ་སོང་། ལེ་མོན་གི་བྲོ་བ་དེ་སྐྱུར་མོ་བྱས། ཨ་ནི་སྐྱིད་པོ་ལབ་ན་ག་རེ་སྐྱིད་པོ། སྐྱིད་པོ། མ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། སྐྱིད་པོ་ལབ་ན། By yourself. ང་སྐྱིད་པོ། ང་སྐྱིད་པོ་ཁ་ལག་ཟ། མ་རེད། དེ་by yourself དེ་ག་འུ་ཅ་གི་གུ་ཅི་ག་གཅིག་པ་ན་རོ་པོ་རེད། Okay། འདི་ས་ཀ་བཏགས་སྐ་སྐྱ་གི་གུ་སྐྱི་ད་སྐྱིད་པོ། སྐྱིད་པོ། སྐྱིད་པོ་དེ་ལབ་ད། དཔེར་ན་དྲི་བ་བཏང་གི་ར། བསྟན་འཛིན་དགེ་ལེགས་ཁྱོད་རང་སྐྱིད་པོ་དེ་ལབ་ན། ཡ། རི་ཆི་ལབ་ན་ཕྱུག་པོ། ཕ་ཡ་བཏགས་ཕྱ་ཕྱུ་ག་ཕྱུག་ཕྱུག་པོ་ལ། ད་འདི་སྐྱིད་པོ་ལབ་ན་འདིར་ད། སྐྱིད་པོ་ལབ་ན་ཧེ་པི། ཨོ་ཀེ་ཧེ་པི། ཧ་གོ་སོང་། ཧེ་པི། ད་ལྟ་ལ་ཡོད་ཀྱི་ལ། སེམས་པ་སྐྱིད་པོ་མི་འདུག་གྲོགས་པོ་ལབ་མི་འདི་ཧ་གོ་སོང་། There's a song ཡོད་རེད། ང་ཚོ་བོད་པ་ཁ་ཤས་གཞས་ཅིག་ཡོད། སེམས་པ་སྐྱིད་པོ་མི་འདུག་གྲོགས་པོ་ལབ་ནས་གཞས་ཅིག་ཡོད། ཁྱོད་ཚོ་འདི་ཉན་མྱོང་ཡོད་པས། I think this song is very famous in Tibet. This band, the band དེ་བེར་དེ་རྙིང་པ་རེད། Old band. དེ་བེན་དེ་ལྷ་ས་ལ་ཡོད་རེད། ལྷ་ས། ཁོང་ཚོ་གི་དེ་ཁོང་ཚོ་གི་ད་ལྟ་བེན་དེ་མིང་ལ་འདི་ལབ་ཡིན་ཟེར། གནམ་ལྕགས་རོ་ཐོག་གནམ་ལྕགས་རོ་ཐོག་གནམ་ལྕགས་རོ་ཐོག་ཨོ་ཀེ། གའོ་ན་མ་གནམ། འོ་ན་མ་གནམ། ལ་ཅ་ཏ་ལྕགས། ག་ས་ལྕགས། ར་ན་རོ་ཐ་ན་ཐོ་ག་སེམས་པ་སྐྱིད་པོ་མི་འདུག་གྲོགས་པོ། ལས་ལ་གང་གི་རེ་ཤ་ཅི་ཅི་ལ་ཡོད། ཨོ་ཀེ། སྐྱིད་པོ་ལབ་ན་ག་རེ་ལབ་ན་ཧེ་པི། ཨོ་ཀེ། སྡུག་པོ་ལབ་ན་ཨན་ཧེ་པི། ཨོ་ཀེ། ཨན་ཧེ་པི། སྡུག་པོ་ལབ་ན་ཧ་གོ་ད། སྐྱིད་པོ་དང་སྡུག་པོ། ང་སྐྱིད་པོ་འདུག་ང་སྡུག་པོ་འདུག་ཨོ་ཀེ། སྐྱིད་པོ་སྡུག་པོ། ཨོ་ཀེ། མགྱོགས་པོ་ལབ་ན། Fast. ང་མགྱོགས་པོ་ཡོད། དཔེ་ང་མགྱོགས་པོ་རྒྱུག་ཐུབ་ཀྱི་ཡོད། བི་བི་very མགྱོགས་པོ་ཡོད་མ་རེད། རེད་རེད། རིག་བཟང་ལབ་པ་ནང་བཞིན་བི་བི་དེ་ཚོ་མགྱོགས་པོ་ཡོད་མ་རེད། ཨོ་ཀེ། ཨ་ནི་ང་མགྱོགས་པོ་ཡོད་རེད། ཨོ་ཀེ། དལ་པོ་ལབ་ན། དལ་པོ་ལབ་ན། Slow. Slow. དལ་པོ་ལབ་ན་སི་ལོ་བྱེད། ཨ་ནི་ཚ་པོ་ལབ་ན། Hot. ཧོཊ། ཚ་པོ། ཨོ་ཀེ། ཚ་པོ། གྲང་མོ་ལབ་ན། གྲང་མོ་ལབ་ན། ཆུ་ལོ་གྲང་མོ་ཡོད་རེད། ཆུ་གྲང་མོ་ཡོད་རེད། ཆུ་གྲང་མོ། གྲང་མོ་ཡོད་རེད། ཚ་པོ། ལས་སླ་པོ། ལས་སླ་པོ་ལབ་ན་ག་རེ། Easy. Easy. ལས་སླ་པོ་དེ་རེད། ཡིན་ལོ་ཡ་ལས་སླ་པོ་རེད། རྒན་ལགས་དེ་རེད། ཅ་ལོ་དེ་རེད། ལས་སླ་པོ། ཨ་ནི་དཀའ་ལས་ཁག་པོ། དཀའ་ལས་ཁག་པོ། དཀའ་ལས་ཁག་པོ་ཟེར། ཉི་ཤ་ལས་དཀའ་ལས་ཁག་པོ་རེད། ཉི་མ་ཏོ་ལ་དེ་རེད། རེད་རེད། ལས་སླ་པོ་དཀའ་ལས་ཁག་པོ། ཨོ་ཀེ། ད་ང་ཚོ་ཡིན་ད། མངར་མོ། ཨོ་ཀེ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། གྲང་མོ། ལས་སླ་པོ། ཁག་པོ། མངར་མོ། སྐྱུར་མོ། སྐྱིད་པོ། མགྱོགས་པོ། དལ་པོ། ཚ་པོ། གྲང་མོ། ལས་སླ་པོ། ཁག་པོ། ད་ཡིན་ད། ད་ང་ཚོ་དེ་མགོ་ནས་ཡིན་ད། ད་ང་འདི་ནས་ཡང་ཡང་གླེང་ཡིན་ད། ང་ཚོ་ཡང་ད་བསྟན་འཛིན་ཟླ་ཟེར་ལ་ད་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཟླ་ཟེར་དང་བསྟན་འཛིན་ཆོས་སྐྱིད། ཡང་བསྟན་འཛིན་ཟླ་ཟེར་དང་བསྟན་འཛིན་ཟླ་ཟེར་དང་པོ་འདི་ཀློག་ཨ། བསྟན་འཛིན་ཆོས་སྐྱིད་གཉིས་པ་ཡིན་ད་ལོ། ཡང་ཟླ་ཟེར་ལ་ཡིན་ད། མངར་མོ། སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། ལས་སླ་པོ། ཁག་ཁག Good. ལས་སླ་པོ་ཁག་པོ། ཡང་དཔེ་ཡག་པོ་བྱུང་། ཡང་ད་བསྟན་འཛིན་རབ་འབྱམས་དང་ཁང་གསར་ཟླ་བ་ལ་ཡིན་ད་ལོ། ཡང་བསྟན་འཛིན་རབ་འབྱམས་དང་པོ་ལོ། ཁང་གསར་ཟླ་བ་གཉིས་པ་ཡིན་ད་ལོ། ཡང་རབ་འབྱམས། མངར་མོ། སྐྱུར་མོ། དེ་བསྟན་འཛིན་རིན་བཟང་ཁྱོད་རང་སྐད་བཀག་ལོ་རིན་བཟང་། ཡ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། གྲང་མོ། ལས་སླ་པོ། ཁག་པོ། Good. དེ་ནས་ད་འདི་བསྟན་འཛིན་ཡིན་ཕྲུག་དང་བསྟན་འཛིན་ཆོས་ཉིད་ཡིན་ད་ལོ། ཡང་ཡིན་ཕྲུག་ཡིན་ད། ཡིན་ཕྲུག་དང་པོ་འདི་ལོ། ཆོས་ཉིད་གཉིས་པ་འདི་ལོ། ཡང་། མངར་མོ། མངར་མོ། བསྟན་འཛིན་ཆོས་ཉིད། ང་དང་པོ་དེ་ཀློག་དགོས་ར། ཨ་རེ་གཉིས་པ་དེ་ལོ། གཉིས་པ་དེ། Give me a second. མངར་མོ། We're going top to bottom ར། རེད། འདི་ནི་མ་top to bottom རེད། Thought we were going left to right. Okay. མངར་མོ། མངར་མོ། Oh, I. སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དོག་པོ། ཚ་བོ། ཁྲག་ཁྲག་གྲང་མོ། གྲང་མོ། ལས་སླ་པོ། དཀའ་པོ། ཁག་པོ། དཔེ་ཡག་ཡ་ད་བསྟན་འཛིན་ནོར་སྒྲོན་དང་ནོར་བུ་རྒྱལ་མཚན་ཡིན་ད་ལོ། བསྟན་འཛིན་ནོར་སྒྲོན་དང་པོ་ཀློག་ཨ། ཨ་ནི་ནོར་བུ་རྒྱལ་མཚན་གཉིས་པ་དེ་ཀློག་ཨ། ཧ་གོ་སོང་ནོར་བུ་རྒྱལ་མཚན་ལོ། ཨ་ཡ་ཚེ་རིང་། མངར་མོ། སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། དྲོན་མོ། ལས་སླ་པོ། ཁག་པོ། དཔེ་ཡག་དཔེ་ཡག་པོ་ཀློག་དེ། དེ་ནས་ད་སུ་ཀློག་དེ་བ། ད་འདི་བསྟན་འཛིན་མཚོ་མོ་དང་བསྟན་འཛིན་དགེ་ལེགས་ལགས་ཡིན་ད་ལོ། ཡང་བསྟན་འཛིན་དགེ་ལེགས་ལགས། བསྟན་འཛིན་མཚོ་མོ་དང་པོ་དེ་ཡིན་ད། དེ་ནས་བསྟན་འཛིན་མཚོ་མོ་གཉིས་པ་དེ། ཨོ་ཁེ། ཡང་ཡིན་ད། བསྟན་འཛིན་མཚོ་མོ། ང་སྔོན་ལ། ཨོ་ད་ཁྱོད་སྔོན་ལ་ཀློག་ཤོག་མངར་མོ། བསྟན་འཛིན་དགེ་ལེགས་ཀློག་ཤོག་ཨ། བསྟན་འཛིན་དགེ་ལེགས་ཁྱོད་ཉན་ཤེས་མིན་ག་བསྟན་འཛིན་དགེ་ལེགས་ཡང་གཉིས་པ་དེ་ཁྱོད་རང་རེད་ད། དང་པོ་དེ་བསྟན་འཛིན་མཚོ་མོ་ཀློག་ད་ཡང་། ཡང་བསྟན་འཛིན་མཚོ་མོ་ཀློག་ད། སྐྱུར་མོ། དེ་ནས། སྐྱིད་པོ། སྡུག་པོ། མགྱོགས་པོ། རླུང་པོ། རེད་པ། ཤང་ཆུ་འདི་དུང་ཉན་མི་ད་གིན་ནི་པས། ཉན་མི་བ་ད་གིན་ནི་ལ་ཅོ་དུ། དལ་པོ། དེ་ནས། ཚ་པོ། Playing games and that's why you're so. དགེ་ལེགས། ཨོ། ཀློག་ལེ། གྲང་མོ། ཨོ་གྲང་མོ། ནི། སླ་པོ། ཨོ་ཁག་པོ། ཨོ་ཁེ་གུ། ཡང་ད་སུ་ཀློག་ད་བསྟན་འཛིན་བསམ་གྲུབ་དང་ཟླ་བ་ལྷ་མོ་ཡིན་ད་ལོ། བསམ་གྲུབ་དང་པོ་དེ་ཀློག་ཨ། ཟླ་བ་ལྷ་མོ་གཉིས་པ་ཡིན་ད། ཡང་ཟླ་བ་ལྷ་མོ། ང་ཀློག་མ། ང་ཀློག་མ་སོང་ད། སུས་ཀློག་མ་སོང་། ང་། ཨོ་ང་གཉིས་མཉམ་དུ་ཀློག་ད། ཡང་བསམ་གྲུབ་ཡིན་ད། བསམ་གྲུབ་དང་དེ་སུ་རེད། ཟླ་བ་ལྷ་མོ་ཡིན་ད། མངར་མོ། སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་མོ། དལ་པོ། པོ། གྲང་མོ། ལས་སླ་པོ། ཁག་པོ། མགྱོགས། ཡ་ད་བསྟན་འཛིན་རིན་བཟང་གི། བསྟན་འཛིན་རིན་བཟང་ཡང་ཀེམ་ར་མ་བསད་ས་ད་ཅི་རེད་བསྟན་འཛིན་རིན་བཟང་། ཡ་བསྟན་འཛིན་རིན་བཟང་ཁྱོད་རང་དང་པོ་དེ་ཀློག་ཨ། ངས་གཉིས་པ་ཀློག་ཧ་གོ་སོང་རིན་བཟང་། མངར་མོ། སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། གྲང་མོ། ལས་སླ་པོ། ཁག་པོ། དཔེ། བསྟན་འཛིན་ཟླ་ཟེར་ལ་ཀློག་ཚར་བ། བསྟན་འཛིན་ཟླ་ཟེར་ཀློག་ཡིན་པ། ཀློག་ཚར། ཨ་ཡ། ད་ང་ཚོ་འདི་ལ་དེ་ང་ཚོ་འདི་ལ་ཚིག་གྲུབ་བཟོ། We make a sentence, okay? ཡང་དང་པོ་ང་ཚོ་ཚིག་གྲུབ་བཟོ་མཁན་དེ་བསྟན་འཛིན་བསམ་གྲུབ་ཡིན་ད། མགྱོགས་པོ་མགྱོགས་པོ་སོ་སོ་དེའི་སྒོ་ནས་བསམ་བློ་བཏང་། ཡང་བསྟན་འཛིན་བསམ་གྲུབ་ཡིན་ད། འདི་ལ་ཚིག་གྲུབ་ཞིག་བཟོ་ད། རྒྱགས་པ་ལ། ངའི་རོགས་པ་རྒྱགས་པ་རེད། ངའི་རོགས་པ་རྒྱགས་པ་རེད། འོ་ཡ། ད་བསྟན་འཛིན་མཚོ་མོ་འདི་སྐམ་པོ་ལ་ད། སྐམ་པོ་ལ་ཚིག་གྲུབ་བཟོ་ད། ད་སྐམ་པོ་སྐམ་པོ་སུ་ཡོད་རེད། སུ་སྐམ་པོ་འདུག་ང་གཅུང་པོ་སྐམ་པོ་རེད། ངའི་གཅུང་པོ་སྐམ་པོ་རེད། Good. ཡང་ད་ཟླ་བ་ལྷ་མོ་ཡིན་ད། ཟླ་བ་ལྷ་མོ། ང་ ངའི་ཨ་ཕ་རིང་པོ་རེད། ངའི་ཨ་ཕ་རིང་པོ་རེད། ཨོ་རིང་པོ་ཡོད་རེད། ཡ་ད་བསྟན་འཛིན་དབྱིངས་ཕྲུག་ཐུང་ཐུང་། ཐུང་ཐུང་། དེ་བུ་དཔེ་ཐུང་ཐུང་རེད། འདི་དཔེ་ཐུང་ཐུང་རེད། ཐུང་ཐུང་means short. ཧ་གོ་སོང་། ཆུང་ཐུང་ཐུང་དེ། གཟུགས་པོ་ཐུང་ཐུང་དེ་འདྲ་ཡོད་ར་ཐུང་ཐུང་། ཨོ་ཀེ། ཡ་ད་དེ་རྒྱ་མཚོ་ནོར་བུ་རྒྱ་མཚོ་ཡིན་ད། ནོར་བུ་རྒྱ་མཚོ་ལྗིད་པོ། ནོར་བུ་རྒྱ་མཚོ་ལྗིད་པོ། Can you make a sentence on ལྗིད་པོ? དེ་ནོར་བུ་རྒྱ་མཚོ་ལྗིད་པོ་ལབ་ན་མགོ་ཚོས་སོང་། མི་ནི་དོན་དག་ག་རེ་ལབ་རེད། ལྗིད་པོ་ལབ། Heavy. དེ་very clever. ལྗིད་པོ་ནི། ངའི་ཊི་ཝི་ལྗིད་པོ་འདུག་ངའི་ཊི་ཝི་ལྗིད་པོ་འདུག་ཨོ་ཀེ། ངའི་གློག་བརྙན་འདྲ་བོ། ད་བརྙན་གཟུགས་མཐོང་གློག་བརྙན་འདྲ་བོ། ཨོ་ཀེ་གུཌ། ཡ་ད་དེ་བསྟན་འཛིན་ནོར་སྒྲོན་ལ། ནོར་སྒྲོན་ལ་ཡིན་ད། ཡང་པོ། ཁྱོད་རང་ཚོ་མི་གཞན་པ་གཅིག་གི་ཚིག་གྲུབ་བཟོ་དུས། When someone make a sentence, you should think. དེ་རྒན་ལགས་སླེབས། བར་ནང་ཕྱིན་ནས་སླེབས། ཧ་གོ་སོང་། ང་སྨྱུ་གུ་ཡང་པོ་ཡོད། ང་སྨྱུ་གུ་ཡང་པོ་ཞིག་ཡོད། ཨོ་ཀེ། ཡ། ད་དེ་བསྟན་འཛིན་རིག་བཟང་ལགས་ཆེན་པོ། ང་ནང་ལ་ཆེན་པོ་ཡོད། ང་ནང་ལ་ཆེན་པོ་ཡོད། ནང་ལ། ང་ནང་ལ་ཆེན་པོ་ཡོད་ལབ་ན་ག་རེ་ལབ། ཁང་པ་ཆེན་པོ་ཡོད། དེ་ར་ཁང་པ་ཆེན་པོ། ཨོ་ཀེ། བསྟན་འཛིན་རིག་བཟང་ཕེབས། ཡ་ད་འདི་བསྟན་འཛིན་ཁང་གསར་ཟླ་བ་ཡིན་ད། ཁང་གསར་ལོ་གཡང་ཟླ་བ། ངའི་ཞི་མི་ཆུང་ཆུང་འདུག་ངའི་ཞི་མི་ཆུང་ཆུང་རེད། ཨོ་ཀེ། ཡ་བསྟན་འཛིན་ཡིན་ད། བསྟན་འཛིན་ཆོས་དབྱིངས། བསྟན་འཛིན་ཆོས་དབྱིངས་ཡིན་ད། མང་པོ། ཉུང་ཉུང་། མ་རེད། ཚིག་གྲུབ་བཟོ་ལེན་གི་ལ། ཤོག་ངས་ལབ་སོང་། གཞན་པ་དེ་ཚོ་བཟོ་དུས། When someone make a sentence, you should listen to them. Okay? ཧ་གོ་སོང་། དེ་ནས་ཁོ་ཚོས་ག་རེ་བྱེད་ནས་རེད། མང་པོ། ང་དཀའ་ལས་མང་པོ་ཁག་ཤིན་མ་རེད། རེད་རེད། ང་དཀའ་ལས་མང་པོ་ཁག་སོང་། ཡིན་ན་འདི་ནི། དེ་ནས་གཞན་པ་གཅིག་ལ་ད་གཞན་པ་གཅིག་ང་ལ་དངུལ་མང་པོ་ཡོད། ར། དངུལ། དངུལ་ང་ལ་རེད། ད་ཡིན། ད་གཞན་པ་གཅིག་བཟོས་ད། ང་གོ་ལག་མང་པོ་ཡོད། གོ་ལག་མང་པོ་ཡོད། ད་ཉུང་ཉུང་དེ་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད་ཉུང་ཉུང་། རྒན་ལགས། ལ། I just ང་ཆོས་སྐྱིད་just ན་ཡ། Can I do མང་པོ? ཡ་མང་པོ། ཨོ་ཀེ། ཡ་ཆོས་སྐྱིད་ཡིན་ད། ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ལ་ངས་ག་རེ་བྱེད་ལབ་སོང་། ག་རེ་ཚིག་གྲུབ་བྱེད་ལབ་སོང་། ཉུང་ཉུང་། ཉུང་ཉུང་། ཅི་ད། ཉུང་ཉུང་། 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 བསྟན་འཛིན་དེ་ཆོས་སྐྱིད་ཁ་ལག་མང་པོ་དཔེ་ཟ་གི་ཡོད་པས། ཟ་གི་མེད། ཨ་ནི་ཁ་ལག་ཁ་ལག་ཉུང་ཉུང་ཟ་གི་ཡོད། ཁ་ལག་ཉུང་ཉུང་ཟ་གི་ཡོད། གུཌ། ཡང་ད་བསྟན་འཛིན་རབ་འབྱམས་ཡིན་ད། རབ་འབྱམས་ཡ། ང་ཨ་མ་མང་པོ་དགའ་གི་ཡོད། ང་ཨ་མ་དཔེ་མང་པོ་དགའ་གི་འདུག་ཨོ་ཀེ་གུཌ། ཡང་ད་འདི་རྗེས་དེ་ང་ཚོ་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་དོན་གྲུབ། Can you make sentence on མངར་མོ? ང་མངར་མོ་དགའ་ཤོས་ཡོད། ང་མངར་མོ་དགའ་པོ་ཡོད། ཨོ་ཀེ། སྐྱུར་མོ། ནོར་བུ་རྒྱ་མཚོ། ང་སྐྱུར་མོ་དགའ་ཡོད་མ་རེད། ང་སྐྱུར་མོ་དགའ་ཡོད་མ་རེད། ང་སྐྱུར་མོ་ལ་དགའ་པོ་མེད། ཨོ་ཀེ། ཚིག་གྲུབ་འདུག་བྱས་ན་ང་སྐྱུར་མོ་ལ་དགའ་གི་ཡོད་མ་རེད་ལབ་ན། You talk about someone. ཧ་གོ་སོང་། When you talk someone, then you can say like this. དགའ་པོ་ཡོད་མ་རེད། དགའ་གི་ཡོད་མ་རེད། When you talk about yourself, you need to say like this. ང་སྐྱུར་མོ་ལ་དགའ་པོ་མེད། ཧ་གོ་སོང་། དགའ་པོ་མེད། དགའ་པོ་ཡོད། Okay. When you talk someone, then you can say དགའ་གི་ཡོད་མ་རེད། ཧ་གོ་སོང་། དགའ་པོ་ཡོད་མ་རེད། Like this. ཧ་གོ་སོང་། ནག་པོ་ཅན་སྤྱང་པོ་འདུག་ཨོ་ཁེ། ད་དེ་བསྟན་འཛིན་བསམ་གྲུབ་ལྷག་སོང་། བསྟན་འཛིན་བསམ་གྲུབ། བསྟན་འཛིན་བསམ་གྲུབ་བཟོ་ཚར་ར། བཟོ་ཚར། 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 ཡང་ད་ང་ཚོ་ཟླ་ཟེར་ལ་ཡིན་ད། ཟླ་ཟེར་གཅིག་པོ། ས་ཀ་ཏ་ཀ་ཏ་ལྕགས་ཀྱུ་གཅིག་དང་གཅིག་པ་ནོར་བུ་གཅིག་པོ། རྩེད་མོ་རྩེ་ན་སྐྱིད་པོ་སྐྱིད་པོ་འདུག Why not? ཡ་ད་ག་རང་རེད། འོ། ད་ཟླ་བ་ལྷ་མོ། ཟླ་བ་ལྷ་མོ་སྡུག་པོ། ཟླ་བ་ལྷ་མོ་སྡུག་པོ། ཨོའེ་ཟླ་བ་ལྷ་མོ། ཨ་རོ། ཡ་སྡུག་པོ་ག་ལ་ཚིག་གྲུབ་བཟོ་ད། སྡུག་པོ་ལབ་ན་ཟླ་བ་ལྷ་མོ་འགོ་ཚུགས་སོང་། སྡུག་པོ་ལབ་ན། Unhappy, like suffering, like this. Sorrow, sorrow འདྲ་བོ་ལ་རེད། དཔེར་ན་དེ་རིང་བསྟན་འཛིན་དེ་ཟླ་བ་ལྷ་མོ་དཔེ་ལས་ཀ་དཔེ་མང་པོ་བཟོས་ར། ལས་ཀ་དཔེ་མང་པོ་བཟོས་ར་ད། ཧ་གོ་སོང་། ཨ་ནི་སྦྱིན་བདག་གིས་ཁྱོད་རང་ལ་ཚོགས་ཐོག་ཡག་ད་ཅིག་ཅིག་སྤྲད་རེད་ནི། དེ་རིང་ང་སྡུག་པོ་དཔེ་བྱུང་ལབ་ཡོད་རེད། ཟླ་བ། ཨོ་ཁེ། ཡང་ཟླ་བ་ལྷ་མོ་ཁྱོད་རང་འདི་བཀོད་ཅིག་ད། ཚ་པོ་ལབ་དེ་ཅིག་བཟོ་ད། ཚ་པོ། Can you make a sentence on ཚ་པོ། ང་། ཚ་པོ། བསྟན་འཛིན་ནི་འདི། ཟླ་བ་ལྷ་མོ་འདི་ཆུ་གྲང་མོ་གཏོང་ཡ་དགའ་པོ་ཡོད་པས། ཆུ་གྲང་མོ། ང་ཆུ་ཚ་པོ་དགའ་གི་ཡོད། ང་ཆུ་ཚ་པོ་གཏོང་ཡ་དགའ་པོ་ཡོད། ཨོ་ཁེ། ད་གཞན་པ་དེ་ཚོ་ཚིག་གྲུབ་བཟོ་གི། འདི་དཔེར་ན་ང་ཚོ་དཔེར་ན་འདི་ལྷག་སོང་། འདི་མ་འོ་ག་ཡ་བཏགས་མཇ་ན་རོ་མཇོ་ག་ས་མགྱོགས། མགྱོགས་པོ་ལ་ཚིག་གྲུབ་སུས་བཟོ་གི། མགྱོགས་པོ། ཡ་བཟོས་ད་བཟོས་ད། མགྱོགས་པོ། ང་མགྱོགས་པོ་རེད། ང་མགྱོགས་པོ་ཡོད། ཨ་ནི། ང་ཨ་ཅག་མགྱོགས་པོ་ཡོད་མ་རེད། ཨ་ཅག་མགྱོགས་པོ་ཡོད་མ་རེད། མགྱོགས་པོ་ཡོད་མ་རེད། ཨ་ནི་དལ་པོ་ལ། དལ་པོ། མགྱོགས་པོ་ཡོད་མ་རེད་ལབ་ན་འདི་རེད། ངའི་ཨ་ཅག་དལ་པོ་ཡོད་རེད། ཨོ་ཁེ། ར། ང་དལ་པོ་ཡིན། དེ་ཚོ་གི་རྣམ་འགྱུར་ད་ད། Her reaction like, what? ཨོ་ཡ། ཨ་ནི་ཚ་ལས་སླ་པོ། Can you make sentence on ལས་སླ་པོ། ཡིག་ཚད་ལས་སླ་པོ། ཡིག་ཚད་ལས་སླ་པོ། ཨ་ནི། ང་དང་ཨ་ཅག་ཆོས་སྐྱིད་རྒྱུགས་ཤོག་ན་ང་ཡང་ལས་སླ་པོ་ཡོད་རེད། ལས་སླ་པོ་ང་ན་ཨ་ཅག་ཆོས་སྐྱིད་ཏིབ་གི་རེད་ར། I can beat easily my ཨ་ཅག་ཡོད། དེ་ནི་འདི་ར། ངས་ལས་སླ་པོའི་ཐོག་ནས་ཨ་ཅག་ལག་ཁ་གི་ཡོད། ཨོ་ཁེ། དེ་ནི་ཁ་པོ་ལབ་ན་ཁ་པོ། ཁ་པོ་ལ། Can you make sentence on ཁ་པོ། ང་ཨ་ཅག་ཁག་པོ་རེད། དེ་ཚང་མ་ཨ་ཅག་ག་ནས་བྱས་ཏེ་གཞན་པ་ལ་ད་གཞན་པ། གཞན་པ་ཡིན་ད་གཞན་པ། ཡ་ཡིན་ད་ཡིན་ད། བསྟན་འཛིན་ནོར་སྒྲོན་དང་ཁོང་ཚོ་ལ་ད་ལ་ད། བསྟན་འཛིན་རིག་བཟང་ལ་ལབ་ད། བསྟན་འཛིན་རིག་བཟང་། ཁ་པོ། ཁ་པོ། དཀའ་ལས་ཁག་པོ་ལབ་རེད། ཁག་པོ་ལབ་ན་དཀའ་ལས་ཁག་པོ། ཡི་མ་བཏགས་པ་ན་ང་ཡི་ལོ་འདི། ཁག་པོ་འདུག་ར། བཏགས་པ་ཡི་ཀློག་མ་ཤེས་ན་ཁག་པོ་རེད། ཡི་ཀློག་མ་ཤེས་ན། ཡི་གེ་ཀློག་མ་ཤེས་ན་ཁག་པོ་རེད་ཟེར་ཡ། ཡང་བསྟན་འཛིན་ཟླ་ཟེར་ལབ་པ་གི་ཉལ་བསྡད་དུ་དྲན་སོང་ད། བསྟན་འཛིན་ཟླ་ཟེར་ཡང་ཁག་པོ་ལབ་ན་ག་རེ་བསྟན་འཛིན་ཟླ་ཟེར། ཁག་པོ་ལབ་ན་ཧར་ལ་ཡོད་རེད། ད་ཚིག་གྲུབ་བཟོ་ད། ཚིག་གྲུབ། ནང་ཆོས་བྱེད་ན་ཁག་པོ་འདུག་ནང་ཆོས་བྱེད་ན་ཁག་པོ་འདུག་དེ་ནས་ནང་ཆོས་བྱེད་ཁྱོད་རང་ཚོ་when you do your homework དེ་ནས་ཁྱོད་རང་ཚོ་when you ག་རེ་ལབ་དགོས་ད། ཁྱོད་རང་ཚོ་ནང་ལས་བྱེད་དུས་དཀའ་ལས་དཔེ་ཁག་འདུག་ན་དེའི་རྒྱུ་མཚན་དེ་ག་རེ་ལབ་ན། when teacher གི་རྒན་ལགས་དེ་གི་ཡི་གེ་བསླབ་དུས་ལ་ཁྱོད་རང་ཚོ་ཡག་པོ་ཞེ་དྲག་ཉན་མེད་པ་རེད། ངས་ལྟ་ན། ཧ་གོ་སོང་། གལ་སྲིད་ཁྱོད་རང་ཚོ་དགེ་རྒན་གྱི་བསླབ་སྦྱོང་དེ་ཡག་པོ་ཞིག་འཛིན་གྲྭ་ནང་ཉན་ཡོད་ན། ཨ་ནི་ཧོམ་ཝོག་བྱེད་དུས་དཔེ་སྐྱིད་པོ་ཡོད་རེད། ལས་སླ་པོ་ཅིག་འབྲི་ཡ་ཡོད་རེད། ཧ་གོ་སོང་། If ཁྱོད་རང་ཚོ་གི་འཛིན་གྲྭ་ནང་ལ་ཨ་ནི་ཡག་པོ་ཞེ་དྲག་མ་ཉན་པ་ཡིན་ན། ཨ་ནི་ནང་ལས་བྲིས་དུས་དཔེ་ཁག་པོ་ཡོད་རེད། ཨོ་ཁེ། ཧ་གོ་སོང་། ཨ་ནི་ཚ་པོ་ལབ་ན་ད་ཧོཊ་ཅིག་ཧོཊ་ཝ་ཊར། ང་ལ་ཆུ་ཚ་པོ་ཞིག་སྤྲད་ད། རེད་བ། ང་ལ་ཆུ་ཚ་པོ་ཞིག་སྤྲད་ད། ང་ལ་ཆུ་གྲང་མོ་ཞིག་སྤྲད་ད། ཨ་ནི་དཔེར་ན་བསྟན་འཛིན་དགེ་ལེགས་དཔེ་མགྱོགས་པོ་ཡོད་རེད། ཨ་ནི་ང་ཚོ་རྒན་ལགས་དཔེ་དལ་པོ་འདུག་མགྱོགས་པོ་བྱེད་ཀྱི་མི་འདུག་ལབ། ང་དེ་རིང་དཔེ་སེམས་པ་སྐྱིད་སོང་། ང་དེ་རིང་སེམས་པ་དཔེ་སྐྱིད་པོ་འདུག་ང་དེ་རིང་སེམས་པ་དཔེ་སྐྱིད་པོ་འདུག་ཨོ་ཁེ། དེ་རིང་ང་སེམས་པ་དཔེ་སྡུག་པོ་འདུག་ཧ་གོ་སོང་། དེ་རིང་ང་སེམས་པ་དཔེ་སྡུག་པོ་འདུག་ཨོ་ཁེ། ཨོ་ང་ཆུ་མངར་མོ་གཏོང་ཡ་ལ་དགའ་པོ་ཡོད། ང་ཆུ་མངར་མོ་གཏོང་ཡ་ལ་དགའ་པོ་ཡོད་རེད། All the time. བསྟན་འཛིན་ཟླ་ཟེར་ལགས། བསྟན་འཛིན་ཟླ་ཟེར་ལགས་ཆུ་མངར་མོ་གཏོང་ཡ་དགའ་པོ་ཡོད་མ་རེད། ཧ་གོ་སོང་། ཆུ་མངར་མོ་གཏོང་ཡ་དགའ་པོ་ཡོད་མ་རེད། ཨོ་ཁེ། ཨ་ནི་ནོར་བུ་རྒྱ་མཚོ། ཆུ་སྐྱུར་མོ་འཐུང་ཡ་ལ་དགའ་པོ་ཡོད་རེད། ང་ཆུ་སྐྱུར་མོ་འཐུང་ཡ་ལ་དགའ་པོ་མེད། ང་ཆུ་སྐྱུར་མོ་འཐུང་ཡ་ལ་དགའ་པོ་མེད། ཨོ་ཁེ། ཨ་ནི་རྒྱགས་པ། ང་ཚོ་རྒན་ལགས་དཔེ་རྒྱགས་པ་འདུག་ཨ་ནི་ང་དཔེ་སྐམ་པོ་ཡོད། ཨ་ནི་རྒན་ལགས་སྐམ་དཔེར་ན། པོ་ཡོད། རྒན་ལགས་སྐམ་པོ་ཡོད་ང་ཚོ་འདི་ན་རིང་པོ་སུ་ཡོད་རེད། དཔེར་ན་དེ་རིང་པོ། རིང་པོ་སུ་ཡོད་རེད། རིང་པོ། Me. I'm very tall. མི་ཐུང་དང་ཟླ་བ་ལྷ་མོ་ཁོ་ཚོ་རིང་པོ་འདུག་ཨེ་རིང་པོ། ཨ་ནི་མི་ཐུང་ཐུང་ང་ཚོ་བསྟན་འཛིན་དགེ་ལེགས་ཐུང་ཐུང་ཡོད་རེད། བསྟན་འཛིན་དགེ་ལེགས། ལྗིད་ཁོག་ཚ་པོ་དཔེར་ན་ལྗིད་ཁོག་དཔེ་ཡོད་རེད། ལྗིད་ཁོག་ཧེ་བི། ལྗིད་ཁོག་ཚ་པོ་ལྗིད་ཁོག་ཚ་པོ་དེ་འདུག་ཨ་ནི་ Like strong? ཨ། Like strong? རྡོ་ཆེན་པོ་དེ་འདྲ་ལྗིད་ཁོག་ཚ་པོ་ཡོད་ར། Didn't see that. ཡང་པོ་ལབ་ན་ཡང་པོ་ལབ་ན་ལའིཊ། ང་ཚོ་དཔེ་ཡང་པོ་འདུག་འདི་ཁ་རས་འདི་ཁ་རས་འདི་དཔེ་ཡང་པོ་འདུག་འདི་ལ་ག་ལབ་རེད། Mask. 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 བོད་སྐད་ལ་ག་ལབ་རེད། བོད་སྐད་ལ། ཁ་རས། ཁ་རས། བོད་སྐད་ལ་ཁ་རས་ཁ་རས། ཁ་རས་དཔེ་ཡང་པོ་འདུག་ཁ་རས་དཔེ་ཡང་པོ་འདུག་ཨོ་ཁེ། ཁ་རས་ཡང་པོ་འདུག་ནི། ཆེན་པོ་ལ་ང་ཚོ་ལ་ཁང་པ་ཆེན་པོ་ཞིག་ཡོད་རེད་བ། ང་ཚོ་ལ་ཁང་པ་ཆེན་པོ་ཞིག་ཡོད། ཨོ་ཁེ། ང་ཚོ་ལ་ཁང་པ་ཆེན་པོ་ཞིག་ཡོད། ཨ་ནི་ང་ཚོ་གི་ཁྱི་ལ་ང་ཚོའི་ཁྱི་ལ་ཁང་པ་ཆུང་ཆུང་ཞིག་ཡོད་རེད། ཨ་རེད། ང་ཚོ་ཁྱི་ལ་ཁང་པ་ཆུང་ཆུང་ཞིག་ཡོད་རེད། ང་ཁ་ལག་དཔེ་མང་པོ་ཟ་གི་ཡོད་རེད་བ། ང་ཁ་ལག་དཔེ་མང་པོ་ཟ་གི་ཡོད། ཨ་ནི་ངའི་གྲོགས་པོ་གིས་ཁ་ལག་ཉུང་ཉུང་ཟ་གི་རེད། ཨོ་ཁེ། ཨ་ནི་མངར་མོ། མངར་མོ་ལབ་ན་སུ་ཝིཊ། ཨོ་ཁེ། སུ་ཝིཊ། མངར་མོ་མང་པོ་ཟ་ན་ཡག་པོ་ཡོད་མ་རེད། མངར་མོ་མང་པོ་ཟ་ཡ་ལ་དགའ་པོ་ཡོད། ཨོ་ཁེ། སྐྱུར་མོ་ལབ་ན། ཁྱོད་རང་སྐམ་པོ་བཟོ་སྙིང་འདོད་ན། ཨ་ནི་སྐྱུར་མོ་མང་ཟ་དགོས་རེད། ར། If you want to become a skin like thin, or you want to lose your fat, then you need to eat lot of སྐྱུར་མོ། ཧ་གོ་སོང་། སྐྱུར་མོ། གལ་སྲིད་ཁྱོད་རང་སྐམ་པོ་བཟོ་སྙིང་འདོད་ན་སྐྱུར་མོ་མང་པོ་ཟ། སྐྱུར་མོ། ཨ་ནི་སྐྱིད་པོ་ལབ་ན་སེམས་པ་སྐྱིད་པོ། ང་སེམས་པ་སྐྱིད་པོ་འདུག་དེ་རིང་། ཨ་མ་དཔེ་སེམས་པ་སྐྱིད་པོ་བྱུང་། སེམས་པ་སྡུག་པོ། ཨོ་དེ་རིང་ང་སེམས་པ་སྡུག་པོ་དཔེ་བྱུང་། མགྱོགས་པོ་ལབ་ན་ very fast. མགྱོགས་པོ། ང་མགྱོགས་པོ་རྒྱུག་ཐུབ་ཡོད། མགྱོགས་པོ་འདུག་ཨོ་ཁེ། དལ་པོ་ལབ་ན་སི་ལོ། ཨོ་མོ་ཁེ། དུས་ཚོད་ཚང་ས་ཞིག་གི། ཨོ་ཁེ། ཨ་ཡ། ད་ངས་འདི་བྱ་གི། རྒན་ལགས་འདི་པར་དེ་བཏང་གི་ད། ཁྱོད་རང་ཚོ་འདི་20་ལ་འབྲི་དོ། ཨ་ནི་འདི་ནས་མར་20 21 22 23 24 25 26 27 28 29་ལ་བྲིས། 30་ལ་བྲིས་དོ། 30 31 32 33 34 35 36 37། ཨོ་ཁེ། འདི་ནས་མར་དུ་90་ལ་བྲིས། 90 91 92 93 100་བར་དུ་བྲིས་ཡ་ལོ། ལགས་སོ་རྒན་ལགས། འདི་ལ་འདི་SMS་ནང་ད་ལྟ་རང་བཅུག་ལོ། ཨོ་ཁེ། ཡ་ཡ། ཚེ་རིང་། ཡ་ཡ། ཚེ་རིང་ཅི་ཡོང་། རྒན་ལགས། ཡ། ང་ཚོ་དེ་བྲིས་དགོས་རེད། བྲིས་དགོས་རེད། བྲིས་ལ་སོང་ནས། ནམ་བར་ནས་བྲིས་དགོས་རེད་པས། ཡི་གེ་ནས་བྲིས་དགོས་རེད་པས། ཡི་གེ་ནས་བྲིས་དགོས་རེད་ད། ཧ་གོ་སོང་། ས་ནི་བསྟན་དགོས་ར་རྒན་ལགས། ཡིན་པ་ར། ས་ནི་བསྟན་དགོས་ར་དེ་རྒན་ལགས། བསྟན་དགོས་རེད། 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 གོ་སོང་། ཚེ་རིང་། ཚེ་རིང་།